ཨོ་དགོངས་དག་དེ་གྱོང་རལ་དེ་ས་ཤག་འཇུག་པ་དེ་དེ་འདྲས་ད། ཚེ་ཏན་ཞབས་དྲུང་གི་དག་ཡིག་ནང་ལ་དེ་འདྲས་ཡོང་གི་འདུག་ཐུ་མིའི་དགོངས་རྒྱན་ནང་ལ། གྱོང་རལ་ས་ཤག་གི་བརྡ་རྙིང་དེ། གྱོང་རལ་དུ་བྲིས་པའང་མང་ཟེར། ཁ་ས་གྱོ་རལ་དུ་བྲིས་པའང་མང་ཟེར། ཨོ་ད་ལྟ་འདི་ངས་ལབ་ཡ་དེ་རེད། གྱོ་རལ་ཡོད་རེད། གྱོང་རལ་ཡོད་མ་རེད། ཨོ་དེ་རེད། དེ་ལ་ཡ་ག་ཡ་ད་ག་ན་རོ་གྱོ་ར་ལ་རལ་ཟེར་ཡ་གཅིག་དང་། ག་ཡ་ད་ག་ན་རོ་གྱོ་ང་གྱོང་ར་ལ་རལ་ཟེར་ཡ་གཉིས་ཡོད་རེད། བྱས་ཙང་གྱོ་རལ་དུ་བྲིས་པའང་ཡོད་གསུངས་འདུག་བ། ཨོ་འདུག་བྱས་ནས་དཔེ་བརྗོད་བཙལ་དུས་ཙ་ནས། ཨ་ནི་ག་རེ་རྙེད་ཀྱི་ཡོད་ཟེར་དུས་ཙ་ནས་གྱོ་རལ་རྙེད་ཀྱི་ཡོད་རེད། གྱོང་རལ་ཏོག་ཙམ་ཁག་པོ་བྱེད་ཀྱི་ཡོད་རེད། ཨོ། དཔེར་ན་དེ་འདྲ་ཡོང་གི་འདུག་བཙུན་པ་དགེ་སློང་གིས་ས་ཤག་བཤུས་ན་ཅིར་འགྱུར་ཞེས། དེ་ནས་ཨ་ནི་ཚུར་ལན་བརྒྱབ་དུས་སངས་རྒྱས་ཀྱིས་ཉེས་བྱས་སོ། བཙུན་པ་དགེ་སློང་གིས་ས་ལ་བྲུས་ན་ཅིར་འགྱུར། ཉེས་བྱས་སོ་ཟེར་ཏེ། དེ་ནས་འདི་རྗེས་ལ་ཡ། བཙུན་པ་དགེ་སློང་གིས་ས་ལ་བ་ལང་གི་ལྕི་བའམ་གྱོ་རལ་ཆག་པ་བཀོད་ན་ཅིར་འགྱུར། ཨོ་དེ་ཡོང་གི་འདུག་ཨ། དེ་ཡོང་དུས་ཙ་ནས་གྱོ་རལ་མ་གཏོགས་གྱོང་རལ་ཡོང་གི་ཡོད་མ་རེད་ད། བཙུན་པ་དགེ་སློང་གིས་ས་ལ། དགེ་སློང་གིས་ལབ་བྱས་རྣམ་དབྱེ་གསུམ་པ་བྱས་རེད་བ། ས་ལ་བ་ལང་གི་ལྕི་བའམ་གྱོ་རལ་ལབ་བྱས། ད་གྱོ་རལ་ཟེར་ན་འདག་པ་རིགས་ཡོད་རེད་བ། འོ་དེ་འདྲའི་གྱོ་རལ་ཨ་ནི་ཆག་པ་བཀོད་ན་ལབ་བྱས། བཀོད་སོང་ན། མ་གིའི་གྱོ་རལ་ཆག་བསྡད་ཡོད་ན། མ་གིའི་ཅིག་གི་ས་ལ་ཡ་ས་ཞག་འདྲ་བོའམ་ས་གི་པགས་པ་འདྲ་བོ་ཆག་བསྡད་ཡོད་ན། ཨ་ནི་དེ་ཡར་བཀོག་སོང་ན་ག་རེ་འགྱུར་གི་རེད། ཡར་བཀོག་ན། བཀོག་པ་ཟེར་དུས་ང་ཚོ་ས་ནས་ཡར་རྡོ་བཀོག་ཅིག་ཅིག་བཀོག་ཟེར་ལབ་ཀྱི་རེད་བ། འོ་དེ་ཚུར་བཀོག་སོང་ན། ཤིང་ལ་བཀོག་ཟེར་ཡ། ཕ་བ་ར་ག་བཏགས་རྐ་ན་བཀོ་ས་བཀོ། བཀོག་སོང་ན་ཅིར་འགྱུར་ལབ་དུས། ཨ་ནི་དེ་ཉེས་བྱས་རེད་ལབ་ནས། བྱས་ཙང་གྱོ་རལ་ཡོང་གི་ཡོད། ད་གྱོང་རལ་ཡོང་གི་ཡོད་མ་རེད། འདི་ང་རྗེས་འཇུག་ཅན་དེ་གཉིས་རོགས་བྱེད་ཀྱི་ཡོད་མ་རེད། འོ་འདུག་སེ་རེད། ངས་ད་ཅི་ཡང་ཏོག་ཙམ་གཙང་མ་མ་ཆགས་འདྲ་བྱེད་འགྲོ་བྱས་སོང་ཨ། གྱོང་རལ་ཉེས་ཀྱི་རེད་ཟེར་དུས་ཙ་ནས་ཚིག་འདི་གི་འགྲོ་ཉེས་ཀྱི་ཡོད་རེད། ནས་ཚིག་དག་ཆ་འདི་ཏོག་ཙམ་ཁག་ཁག་རེད། འོ་འདུག་སེ། ད་དེ་ནས་གྲིའི་རྔོ་ནི་གྲིའི་སོ། འདི་ད་ལྟ་ཡོངས་གྲགས་ད་རྩོམ་ནང་ལ་མང་པོ་ཞེ་དྲག་ཐོན་གྱི་རེད། གྲིའི་རྔོ་དང་གྲིའི་སོའམ་གྲིའི་ཁ་ཅིག་ཡོད་རེད་བ། འོ་དེ་གྲི་རྔོ་རྣོ་བ། གྲི་རྔོ་ངར་བ། འོ་ད་དེ་འདྲ་ཡང་ཡང་སེ་ཡང་སེ་ཡོང་བསྡད་ཀྱི་རེད། དེ་འདྲ་སོང་ཙང་སྐྱོན་ཟིན་འདུག་ད་ཡིན་པ་ཡིན་ན་དཔེར་ན་དེ་འདྲ་ཡོང་གི་འདུག་བ། ག་རེ་ཟེར་དེ། དཔེ་བརྗོད་ལ་ཡ། ག་རེ་ཡོང་གི་འདུག་ཟེར་དུས་ཙ་ནས་གོ་ཨ། ད་དེ་ད་ལྟ་དེ་ལ་ངས་དཔེ་བརྗོད་བྲིས་ཡོད་དམ་མེད། ད་ཕལ་ཆེར་བྲིས་མེད་ཡིན་ས། ད་ནམ་རྒྱུན་ཁོ་ཡོངས་གྲགས་རེད་བ། དེ་བྱས་ནས་མ་བྲིས་ཡིན་ས་རེད། ཨ་ལས་ད་བྲིས་མི་འདུག་དེ་ལ་ཡ། དེ་ངས་གཞན་པ་ཅིག་ལ་འཇུག་པ་དེ་བྲིས་སོང་ཨ། འོ་དེ་རེད། ད་གང་ལྟར་གྲིའི་རྔོ་ཟེར་དུས་གྲིའི་རྣོའམ་གྲིའི་རྣོ་ཡས་ལབ་ཀྱི་རེད། གྲིའི་རྔོ་ཡས་ལབ་ཀྱི་རེད། གྲིའི་སོ་ཡས་ལབ་ཀྱི་རེད། གང་ལྟར་གྲིའི་ཁ་དེ་ལ་གོ་གི་ཡོད་རེད། གྲི་རྔོ་རྣོ་བ། གྲི་རྔོ་ངར་བ། གྲི་རྔོ་ངར་བ་ཟེར། འོ་ད་དེ་འདྲས་ལབ་ཡོང་གི་རེད། དེ་ནས་གྲུ་བཙས་པ་ནི་གྲུ་བཙུགས་པའོ་ཟེར། ད་གྲུ་བཙས་པ་ཟེར་དུས་གྲུ་ནང་ལ་ཕར་ཚུར་ཁ་ས་ཆུ་ཕར་ཚུར་བརྒལ་མཁན། དཔེར་ན་ད་ང་ཚོ་ཆུ་མོ་གངྒཱ་ཚུ་རོལ་ནས་ཕ་རོལ་ཐོན་གྱི་ཡོད། ཕ་རོལ་ནས་ཚུ་རོལ་འགྲོ་གི་ཡིན་ཟེར་ལབ་དུས། ཨ་ནི་དེའི་ནང་གྲུ་ནང་ལ་ཕྱིན་པ་ཡིན་ན་ཨ་ནི་གྲུ་གླ་ཞིག་ལེན་གྱི་རེད་བ། འོ་ད་གྲུ་གླ་ལེན་མཁན། ཕ་གིའི་ཁྲལ་བསྡུ་མཁན། འོ་ད་དེ་ཚོ་ལ་གྲུ་བཙས་པ་ཟེར་ལབ་ཀྱི་ཡོད་རེད། གྲུ་བཙས་པ་ཡང་ལབ་ཀྱི་ཡོད་རེད། ཨ་ནི་གྲུ་གཅོད་པ་ཡང་ཟེར། འགའ་ཤས་འགའ་ཤས་ལ་ཐོན་ཡོང་གི་འདུག་ད་དེ་ཚིག་མཛོད་འགའ་ཤས་ནང་ལ་གྲུ་བཙས་པའི་ཚབ་ལ་གྲུ་གཅོད་པ་ཡོང་གི་འདུག་ད་དཔེར་ན་དེ་འདྲས་ཡོང་གི་རེད། དེ་ལ་མ་དཔེ་བརྗོད་རེ་བརྒྱབ་པ་ཡིན་ན་གྲུ་བཙས་པ་ནི། གྲུ་བཙས་པ་དང་གྲུ་བཙུགས་པ་གཉིས་གཅིག་པ་ཡིན་པ་རེད། བྱས་ཙང་དཔེ་བརྗོད་བརྒྱབ་དུས་འདི་ཡོང་གི་འདུག་ཁྱེད་ཅག་ལས་བྱས་གང་དེད་དཔོན་གང་པོ་དང་ལྷན་ཅིག་ཤོ་གམ་མེད་པ་དང་ལ་ཆེན་པའོ། ལ་ཆེན་པའམ་གླ་མེད་པ་དང་གྲུ་བཙས་མེད་པར་རྒྱ་མཚོ་ཆེན་པོར་འཇུག་པར་སྤྲོ་བ་དེ་དག་གིས་རྒྱ་མཚོ་ཆེན་པོར་འདོང་ག་ཟེར། རྒྱ་མཚོ་ཆེན་པོར་འདོང་བའི་ཟོང་སྟ་གོན་གྱིས་ཤིག་ལབ་བྱས། འོ་དེ་འདྲ་ཡོང་གི་འདུག་ཨ། དེའི་སྐབས་ལ་ད་གྲུ་བཙས་མེད་པར་ཁྱེད་རང་ཚོ་གྲུ་བཙས་སྤྲད་མ་དགོས་པར་འགྲོ་མཁན་ཅིག་ཡོད་རེད་བ་ལབ་བྱས། འོ་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་གང་དེ་བ་ག་རེ་ཡོང་གི་འདུག་གང་ལྟར་ད་གྲུ་བཙས་གྲུ་བཙས་ཟེར་ཡ་དེ་གྲུ་གི་གླ་ཆ་ལ་གོ་བསྡད་པ་དེ་ཡོངས་གྲགས་རེད་ཅེས་རེད། དེ་གང་ལྟར་གཞན་པ་ཕ་ཡུལ་ཤོད་དགེ་འདུན་ཆོས་འཕེལ་གྱི་ཕལ་ཆེར་གཏམ་རྒྱུད་གསེར་གྱི་ཐང་མ་ནང་ལས་ག་ལ་གང་འཚམ་ཞིག་ཐོན་ཡོང་གི་ཡོད་རེད། དེ་གྲུ་བཙས་ཡས་ཡས་མས་མས་ཟེར་འདྲ། དེ་ནས་བཀླག་པ་ནས་ལྟག་པ་ལ་འཇུག་ཟེར། ད་ལྟ་བཀླག་པ་ལྟག་པ་ལ་འཇུག་ཟེར། ལྟག་པ་ཟེར་ན་ང་ཚོའི་གཟུགས་པོའི་རྒྱབ་ཕྱོགས་ཀྱི་སྒང་དེ་རེད་བ། མགོ་དང་ལུས་སྟོད་གཉིས་འདྲེས་མཚམས་ཀྱི་བར་དེ་ལ་ལྟག་པ་ཟེར། ནམ་རྒྱུན་སྤྱིར་བཏང་ལྟག་ལྟག་ཟེར་དུས་གོང་ལ་གོ་གི་ཡོད་རེད། ལྟག་དང་འོག་ལྟག་འོག་འགེལ་བ། གཞུང་གི་གོང་འོག་འགེལ་བ། གཞུང་གི་ལྟག་འོག་འགེལ་བ་ཟེར་དུས་ལྟག་དེ་རེད། ལག་པའི་ལྟག་གོང་ག་ལྟག་པ་ཟེར་ཏེ། འོ་ད་ག་ནང་བཞིན་ང་ཚོ་རྒྱབ་ལོགས་ལ་ཕར་རིལ་སོང་ན། ལྟག་འགྱེལ། ལྟག་པ་ལ་འགྱེལ་སོང་། ལྟག་འགྱེལ་ལོག་སོང་ཟེར་ཡ་ཅིག་ཡོད་རེད་བ། ཡིན་རྒྱུ་ད་རྒྱབ་ཀྱི་རྒྱབ་སྟོད་རེད། རྒྱབ་ཀྱི་སྟོད་དེ་ལ་ལྟག་པ་ལབ་ཀྱི་ཡོད་རེད། ད་ཡིན་ནའི་འདི་ལ་ཡ་ལྟག་པ་ལ་བཀླག་པ་ཞེས་པའི་སྐབས་ཡོད་རེད་ལབ་ཀྱི་འདུག་ཨ། བཀླག་པ་ཞེས་པའི་སྐབས་ཡིན་ནའི་དཔེ་བརྗོད་བཙལ་ག་འགྲོ་དུས་ཁུངས་དེ་ཕལ་ཆེར་ཕལ་ཆེར་བྱུང་ཁག་པོ་རེད་ཤག་རྙེད་ཀྱི་མི་འདུག་ད་དེ་ནས་དེའི་འོག་དེ་ལ་34་པ་དང་བཀླག་པ་ནས་འཇུག་པའམ་འགྲོ་མཚམས་ལབ་འདུག་ཨ། ད་བཀླག་པ་དེ་འཇུག་པའམ་འགྲོ་མཚམས་ལབ་ན་འཇུག་པ་ཟེར་ན་གཅིག་ལ་ཞུགས་པ་ཞེས་པའི་དོན་དག་དེ་རེད་བ། ཞུགས་པའམ་འགྲོ་བའི་མཚམས་ལབ་རེད། ད་དེ་འདྲས་ལབ་དུས་ཙ་ནས་འཇུག་པ་རང་ལ་རྙེད་ཡ་ཁག་པོ་ཞེ་དྲག་རེད། སྤྱིར་བཏང་བཀླག་པ་ག་རེ་ཟེར་བཀླག་པ་ཟེར་ཡ་དེ་ག་ལ་བ་བཏགས་གླ་ག་ཟེར་བཀླག་པ་ཟེར་ཡ་དེ། རྒྱུགས་ཆེན་པོ་ཞེ་དྲག་རེད། ང་ཚོའི་གི་རྩོམ་གྱི་ནང་ལ། ཡིན་པ་ཡིན་ནའི་དེ་འཇུག་པའི་དོན་དག་ལ་ཐད་ཀར་འགྲོ་མཁན་རེད། ཕལ་ཆེར་རག་གི་མི་འདུག་ད་འོ་ན་ག་པར་འགྲོ་གི་ཡོད་རེད་ལབ་དུས་ནམ་རྒྱུན་གོ་སྐབས་ལ་འགྲོ་གི་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད། གོ་སྐབས་ལ་གོ་སྐབས་ཟེར་ཆོག་གོ་སྐབས་ཟིན་ཟེར་རེད། ད་ག་ནང་བཞིན་ང་ཚོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཆོག་རེད་པ། འོ་གཅིག་གཅིག་བྱས་པའི་སྐབས་ཡོང་གི་རེད་པས། ཁོ་དཔེར་ན་ཕར་བཅོམ་པའི་སྐབས་ཡོང་གི་རེད་པས་ཟེར། ཁ་གཏད་བཅག་པའི་སྐབས་ཡོང་གི་རེད་པས་ཟེར། ལས་ཀ་དེ་གཅིག་གི་ཕན་ཚུན་གཉིས་འགྲན་བསྡུར་བྱས་པ་ཡིན་ན་ཨ་ནི་ཁོ་ཐུབ་པའི་སྐབས་ཡོང་གི་རེད་པས་ཟེར་ཏེ། འོ་ད་དེ་འདྲས་ལ་ཡང་གླགས་རྙེད་པ་ལབ་ཀྱི་འདུག་ཨ་ནི་གླགས་ལྟ་བ། དེ་འདྲའི་སྐབས་འཚོལ་བ་ཡིན་ན་གླགས་ལྟ་བ། དེ་ནས་སྐབས་རྙེད་པ་སྐབས་རག་པ་ལ་གླགས་རྙེད་པ། འོ་ད་ནམ་རྒྱུན་ང་ཚོའི་ཁ་སྐད་ལ་ཨ་ནི་ཐུབ་པ་ལ་གླགས་ཁ་བ། འོ་དེ་འདྲ་བྲིས་ཡོང་གི་རེད་བ། འོ་ད་དེ་འདྲའི་རིགས་ནི་ཡང་ཡང་ཡོང་བསྡད་ཀྱི་རེད། གླགས་རྙེད་པ་དང་གླགས་འཚོལ་བ་དང་སྐབས་འཚོལ་བ་དང་ལབ་ནས་དེ་འདྲའི་དོན་དག་གཅིག་པ་ཡིན་དེ་ངས་མང་པོ་ཡོང་གི་རེད། དེ་མ་གཏོགས་ཅིག་གི་འགྲོ་མཚམས་རང་ལ་ཡང་འཇུག་པ་དང་འགྲོ་མཚམས་ལ་རང་ལ་འཇུག་པ་གི་དཔེ་དེ་ཏོག་ཙམ་ཁག་ཤོས་ཤོས་རེད་འདུག་ཕལ་ཆེར་རག་གི་མ་རེད་ཟེར་ན་འགྲིག་གི་རེད་འདུག་ལས་སླ་པོ་རྙེད་ཀྱི་མི་འདུག་ཟེར་ན་འགྲིག་གི་རེད་ཅི་རེད། ད་བརླམས་པ་ནི་སྣམ་བུ་མཐུག་པོ་ལབ་དེ་ཁ་སང་སྒང་ལ་ཡར་འགྲོ་ཚར་སོང་ཨ། ཀ་ལ་བཏགས་ཀླ་པ་བརླབས་ལ་ཡར་འགྲོ་ཚར་སོང་ཨ། ང་ཚོ་ལ་བ་དང་སྐམ་པ་དང་རླམ་པ་དང་དེ་ཚོ་འགྲོ་ཚར་ཡིན་པ། འོ་ཡ་གི་འགྲོ་དུས་ཙ་ནས་ཀ་ལ་བཏགས་ཀླ་མ་བརླམས་ཡོད་རེད། ད་ག་ནང་བཞིན་ག་ལ་བཏགས་གླ་མ་བརླམས་ཡོད་རེད། ཁ་སང་ཡ་གི་གོང་དུ་ཕྱིན་ཚར་རེད། དེ་འདྲ་སོང་ཙང་དེ་ལ་ད་ག་རང་བརླམས་པ་ནི་སྣམ་བུ་མཐུག་པོའི་གོས་ལབ་དགོས་རེད་བ། སྣམ་བུ་མཐུག་པོ་ལབ་བྱས། དེ་ཡ་གི་ཀ་ལ་བཏགས་ཀླ་པ་བརླབས་བྲིས་མཁན་ཡོད་རེད། ཀ་ལ་བཏགས་གླ་མ་བརླམས་བྲིས་མཁན་ཡོད་རེད། ག་ལ་བཏགས་གླ་མ་བརླམས་བྲིས་མཁན་འདུག་ག་ས་གོང་ལ་ཡར་འགྲོ་ཚར་སོང་བ། འོ་འདུག་བྱས། ད་གླལ་བ་ནི་ཁ་གདངས་པའམ་རྣམ་པར་བསྒྱིངས་པ་ལབ་འདུག་འོ་དེར་ད་གླལ་བ་ཟེར་དེ་ང་ཚོ་ཁྱི་དེ་ཚོའི་ཞོགས་ཀས་ཡར་ལངས་བྱས་ཨ་ནི་ཁ་ཅིག་གདངས་ལྕེ་ལེ་ཞིག་ནར། ཨ་ནི་རྐང་པ་ལག་པ་ཞིང་པོ་དེ་ཡར་རྐང་པ་གཉིས་དེ་མར་རྒྱབ་ལ་བགྲད། ལག་པ་གཉིས་པོ་མདུན་ལ་ཕར་ནར་ནས་ཨ་ནི་དེ་བྱེད་ཀྱི་འདུག་ཨ། སྐེད་པ་མར་ལྡེམ་ལྡེམ་རུ་བྱེད་ཀྱི་འདུག་ཨ། འོ་དེ་འདྲའི་བྱེད་སྟངས་དེ་ལ་རྐྱོང་བཤད་བྱས་ལབ་ཀྱི་རེད་བ། འགའ་ཤས་ཀྱིས་འོ་གླལ་བ་ལབ་ཀྱི་རེད། ཁ་གདངས་ནས་འདི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་མི་གཉིད་བྲོ་བྲོ་བྱེད་དུས་ཨ་ནི་ཡར་ཁ་གདངས་ནས་ཨ་ཨ་འགྲོ་ལབ་ཀྱི་འདུག་ཨ། ད་འགའ་ཤས་ཀྱིས་གྲོད་ཁོག་ལྟོགས་པ་རེད་ལབ། ད་གྲོད་ཁོག་ལྟོགས་པའི་རྟགས་མཚན་མ་ཞིག་ད་ལྟ་ཡིན་གྱི་མ་རེད། དེ་གཉིད་བྲོ་བའི་རྟགས་མཚན་མ་རེད་ཅེས་ལ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། འོ་དེ་འདྲའི་ལ་གླལ་བ་ཟེར་ལབ་ཀྱི་ཡོད་རེད། དེ་རེད། ད་གླལ་བ་ཟེར་ཏེ། ཁ་གདངས་པ་ཟེར་ལ། ད་ཁ་གདངས་པ་ཙམ་མ་རེད། ད་ཡང་དེ་ཁ་གདངས་པ་ཟེར་གླལ་ནས་ཁ་ལག་ཟ་ཟེར་འདི་ལབ་ན་འགྲིག་གི་ཡོད་མ་རེད། ད་ཁ་གདངས་ཟེར་དུས་ཁོ་ཆེ་གཟུགས་པོ་ཏོག་ཙམ་ཉོབ་ཏོ་ཡོད་དུས་ཙམ་ཨེ་འདྲ་ཨེ་རོ་ཆེ་ཕར་རྐྱོང་བཤད་བྱས་ནས་རྐང་པ་ལག་པ་འདི་ཚོ་བརྐྱངས་ཨ་ནི་ཁ་གདངས་ཟེར་ཅིག་བྱེད་ཀྱི་ཡོད་པ། འོ་ད་དེ་ཚོ་ལ་ཨ་ནི་གླལ་བ་ཟེར་ལབ་ཀྱི་རེད། དཔེར་ན་དེ་འདྲ་ཡོང་གི་འདུག་ཨ། དཔེར་ན་འདི་ལ་སེང་གེ་རྣམ་པར་གླལ་བ་ཟེར་རོ། ད་རེད་བ། སེང་གེ་རྣམ་པར་གླལ་བ་ཟེར། འོ་ད་སེང་གེ་གི་ཕར་འདི་རྐྱོང་བཤད་བྱས་པ་ཟེར་རོ། འོ་དེ་རེད། ད་འདི་ནས་སླེབས་པ་ནི་མནན་པ་ཟེར་རེད། ད་སླེབས་པ་ཟེར་དུས་སང་འདི་བ་ལ་ལབ་མཁན་ཕལ་ཆེར་ཡོད་ན་མེད་ན་མ་གཏོགས་གཙང་ཕྱོགས་འདི་བ་ལ་ཡོངས་གྲགས་རེད། ཁ་སྐད་རང་ལ་སླེབས་ཟེར་མར་སླེབས་ཤོག་ཟེར་མནན་པ་ལ་ཡ་སྒང་ནས་མར་མནན་པ་ཟེར་འདུག་ཨ། མནན་པ་ཟེར་དེ་ཕལ་ཆེར་དབུས་ཕྱོགས་ལ་མང་ལབ་ཀྱི་ཡོད་ས་རེད། འོ་མནན་སྒང་ནས་མར་མནན་ཟེར་ཡ་དེ། མནན་གྱི་ཚབ་ལ་སླེབས་ཟེར་ཡ་དེ་འདི་ཆགས་འགྲོ་གི་རེད། ཁ་ཚ་གཙང་པ་ཚོས་ལབ་ཀྱི་ཡོད་རེད། ཕལ་ཆེར་དེ་འདི་དང་ཨ་ནི་ང་ཚོས་སླེབས་ནས་ལེབས་ལབ་ནས་རེད་བ། མནན་ནས་ནན། སླེབས་ནས་ལེབས། འོ་འདུག་སེ་ནི་ཚིག་འགྲོ་སྟངས་དེ་དེ་འདྲ་ཡིན་གྱི་རེད་བསམ་འདུག་མནན་པ་ལབ་དུས་བྱེད་འབྲེལ་ལས་ཚིག་བྱས་མནན་གནོན་མནན་ལབ་ཀྱི་རེད་བ། དེ་ནས་ག་རེ་ནན་པ་འོག་ཏུ་ནོན་པ་ནན་པ་ནོན་པ་ལབ་དུས་ཁོ་བྱེད་མེད་ལས་ཚིག་རེད་བ། ད་ག་ནང་བཞིན། སླེབས་ནས་ལེམ་བཞག་ཁོ་འོག་ལ་ལེམ་བཞག་ལབ་ཀྱི། ང་ཚོས་མདོའི་འོག་ལ་ལེམ་བཞག་ག་ས་ལེམ་བཞག་ལེམ་བཞག་ཟེར་འདི་ལབ་ཀྱི་རེད། བྱས་ཙང་འདི་ག་ལ་ལེམ་ཟེར་དང་སླེབས་ཟེར་རེད། འགའ་ཤས་ཀྱིས་སླེབས་ལབ་ཀྱི་རེད། འགའ་ཤས་ཀྱིས་ལེམ་ལབ་སྟེ་བལྟས་ཙང་མ་རྗེས་འཇུག་འདྲ་པོ་འདྲ་ཡི་སྟོན་གྱི་རེད། འོ་ཡིན་རྒྱུ་ད་ག་རང་དོན་དག་ད་ག་རང་རེད། འོ་དེ་ད་དེ་དཔེར་ན་དེ་བཀའ་འགྱུར་ནང་འདི་ཡོང་ད་བརྡུང་ཞིང་སླེབས་པ་ནི་ལྕག་བཞིན་ཀུན་ཏུ་བརྡུང་ངོ་ཟེར་རོ། ད་བརྡུང་ཞིང་སླེབས་པ་ནི་ཟེར་བརྡུང་ཨ་ནི་འོག་ལ་སོ་སོའི་འོག་ལ་བཅུག་ནས་རྫོགས་བསྡད་པ་འདི་ཡོད་རེད་བ། འོ་དེ་འདྲ་ཡིན་ས་རེད། ད་ག་ནང་བཞིན་དེའི་འོག་ཏུ་བསྙལ་བ། བསྙལ་བ་དེའི་སྟེང་ནས་སླེབས་ཏེ། ཨ་ནི་གདུགས་འདྲ་བར་བྱེད་དོ་ཟེར། སྒང་ནས་སླེབས་ནས་གདུགས་འདྲ་བ་ནང་བཞིན་བྱས་རེད་ཟེར་རོ། ད་འོ་དེ་འདྲ་ཡོང་གི་འདུག་སླེབས་པ། ད་དེ་ནས་གློད་པ་ནི་རྨོངས་པ་ཟེར་བ། འོ་དེ་མོ་ཧོ་འདུག་ད་མོ་ཧོ་ལབ་དུས་སཾ་སྐྲྀཏ་ནང་ལ་རྨོངས་པའི་དོན་དག་རང་རེད། མོ་ཧོ་མོ་ཟེར་ཡ་དེ། ཡིན་ནའི། ང་ཚོའི་དེའི་ནང་ལ། གློད་པ་རྨོངས་པར་འཇུག་པའི་ཁུངས། གཙང་མ་ཅིག་རྙེད་ཀྱི་མི་འདུག་ཡིན་ནའི་ད་ལྟ་དེའི་ནང་ལ་ཆུང་འབྲིང་སློབ་མའི་ཚིག་མཛོད་ཟེར་ཞིག་འདུག་བ། དེའི་ནང་ལ་དེ་ཡོང་གི་འདུག་མི་དེ་བླུན་པོ་རེད་ཅེས་པ། ག་ཟེར་དེ། བླུན་པོ་རེད་ཅེས་པ་ལ་ཨམ་སྐད་དུ་མི་དེ་གློད་རེད་ཟེར་ཞིག་འདུག་ འོ་དེ་འདྲ་ཞིག་འདུག་ད་ཕལ་ཆེར་འདི་ཨ་མདོ་ཚོས་ད་ལྟ་ཕལ་ཆེར་རྒྱབ་བསྡད་ཀྱི་ཡོད་ཟེར། གཅིག་བྱས་ན་རྒྱག་གི་ཡོད་ན་ད་བརྡ་རྙིང་པ་ཞིག་རྒྱབ་བསྡད་ཀྱི་ཡོད་རེད། ད་དེང་སང་ཨམ་སྐད་ཟེར་ཡུལ་སྐད་འདྲ་པོ་ཅིག་ཆགས་རེད་མ་གཏོགས་སྔོན་བྱས་ན་ཁོ་སྔས་མ་ཡོངས་གྲགས་ཀྱི་བརྡ་རྙིང་ཅིག་ས་རེད་བ། མི་དེ་བླུན་པོ་རེད་ཅེས་པ་ལ་ཨམ་སྐད་དུ་མི་དེ་བློས་རེད་ལབ་བྱས་ནས་མི་དེ་རྨོངས་པ་རེད་ལབ་ཀྱི་ཡོད་རེད་བ། འོ་འདུག་སེ་བཀོད་འདུག་བ། འོ་ད་འདིས་ཕལ་ཆེར་མཚོན་གྱི་རེད་བསམ། འདི་ཡང་ད་ཚིག་མཛོད་གསར་པ་ཆུང་འབྲིང་སློབ་མའི་ཚིག་མཛོད་ཟེར་ཡ། ཚིག་མཛོད་གྲུ་བཞི་ཆུང་ཆུང་སྙིང་རྗེ་པོ་འབྱོར་བོད་ནས་ཐོན་པ་ཆོ། འོ་འདི་ནང་ཐོན་གྱི་འདུག་བ། འོ་དེ་རེད། ད་ཕལ་ཆེར་38་བར་དུ་བསྡད་བཞག་བཞག་ན་ཏག་ཏག་རེད་ཤག།